लाइन से खड़ा रहो, खड़ा रहो लाइन से। हाँ। ང་ཚོ་འགྲོ་ཡ་རེད། རི་བོ་བྱ་རྐང་ལ་གནས་སྐོར་འགྲོ་ཡ་རེད། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད། लेना। ཏོག་ཙམ་འགོར་ས་རེད་འདུག་ད། गाइड नहीं चाहिए, गाइड नहीं चाहिए। ओके। ད་ང་ཚོ་རོགས་པ། ཨོ་རོགས་པ་འདུག་སེ་ཡོང་གི་རེད། सामान वामान के लिए जाने के लिए अगर है तो बोलिए। ད་དེ་སྐས་འཛེག་དེ། སྐས་འཛེག་རིང་པོ་འདུག་ཨ་ལ། ད་དེ་མགོ་ནས་འགྲོ་ཡ་རེད་འདུག་ད། ཧོ། སྐས་འཛེག་རིང་བ་ལ་དཀོན་མཆོག་མཁྱེན། ན་ལ་ནི། སྐས་འཛེག་1800་ཡོད་རེད་ལ་རེད། ག་ཚོད་རེད། སྐས་འཛེག་ག་ཚོད་རེད། 1800། ད་དེ་1800་དེ་འཛེགས་ནས་འགྲོ་ཡ་རེད། ཨོ་མ་ཎི་པདྨེ་ཧཱུྃ། རྒན་ལགས། འཕགས་པ་ཐོགས་མེད་སྒོམ་རྒྱག་ས། ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་12་སྒྲུབ་ས་གི་གནས་འདི་རེད་ལབ་དགོས། དེ་ནས་བཤད་སྟངས་གཞན་པ་གཅིག་ལ། འཕགས་པ་འོད་སྲུང་དེ་མ་འོངས་པ་རྗེ་བཙུན་བྱམས་པ་མགོན་པོ་མ་བཞེངས་པ་དེ་དེ་ནས། ཨོ། འདི་ལ་ཏིང་ངེ་འཛིན་ལ་མཉམ་པར་བཞུགས་ཡིན་ཟེར་ནས་ད་བཞུགས་སོང་བ་རེད། ཨོ་ཧོ། ཨོ་ཡ། ང་རང་བཞུགས་སོང་ཟེར་གི། དང་པོ་གཅིག་བྱས་ཏེ། ཁྱེད་རང་ཚོའི་སྐུ་ངོ་ཞིག་མུ་མཐུད་དུ་ཁྱེར་ནས་གོ་ར། ཨ་ལ་ཡེ་ཚོ་རང་ཡེ་དང་ཚ་ཁ་ཡིན་ནོ། འདུག་ག་དུ། ད་འགྲོ་དགོས་འདུག་ད། ད་མཇལ་ག་འགྲོ་གི་ཡོད་ལྷན་རྒྱས། མི་ཚེ་ནང་དེ་སྔ་ཐེངས་དང་པོ་འགྲོ་ཡོད་ད། གནས་དེ་མཇལ་ག་ཐག་རིང་པོ་འདུག་རི་མཐོན་པོ་འདུག་སྐས་འཛེག་གཟར་པོ་འདུག་ད་ཡིན་ན་ཡང་དཀའ་བའི་ལས་ལ་ཁག་པའི་ལམ་དེ་དཀའ་བས་བསྐྱོད། Help नहीं चाहिए, thank you. खूब दूर है। दूर नहीं है। दूर है। दूर नहीं है। ད་ཁོ་ཚོ་རོགས་པ་བྱེད་ཀྱི་ཡིན་ཟེར་ད། རྡོག་རྡོག་ཁོ་ཚོ་ལ་དངུལ་དགོས་ཀྱི་ཡོད་རེད། ད་ངའི་རོགས་པ། ངའི་རོགས་པ་ཁོ་ཚོ། རྒན་ལགས་དེ་ག་རེ། དེ་དམྱལ་བ་རེད་རྒན་ལགས། དེ་ག་རེ་ཡིན་ན་རྒན་ལགས། དགྲ་བཅོམ་པ་དེ་ཚོ། ངའི་རོགས་པ་ཐང་ཆད་དང་མ་ཆད་ཟེར་ཏེ། དངོས་གནས་ཀྱི་ཚུལ་དེ། ཤ་ཚ། ཨ་རེ་ཡང་སྐྱོག་ནས་འགྲོ་གི་འདུག་ར། དེ་ནས་ཡར་ལ་སྐྱོག་ནས། ད་དེ་ནས་ཡང་འཛེགས་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་སྡིག་པ་ཐམས་ཅད་དག་པར་ཤོག་རྣམ་པ་ལྷན་རྒྱས་གཟིགས་དང་ད་ད། རྣམ་པ་ལྷན་རྒྱས་གཟིགས་དང་། མཆོད་རྟེན། ལྕགས་ཕྱེ། ད་དེ་ནང་ནས་འཛུལ་དགོས་འདུག་ཨོཾ་མ་ཎི་པདྨེ། ད་མི་རྒྱགས་པ་དེ་འདྲ་ཐར་ས་མ་རེད་དེ་ནས། ང་འདྲ་སྐམ་རྒྱུག་འདུག་ཨོ་ཚེ་ས་རེད། དེ་ལ། བྱ་ཡི་ཕུང་པོ་རི་འགྲོ་ཡིན་ན་ཤེས་རབ་སྙིང་པོ་སྤྲོས་དང་། དེ་ལ་ག་རེ་སྤྲོ། འདི་ག་རེ། བྱམས་པའི་སྨོན་ལམ་ཟེར། བྱམས་པའི་སྨོན་ལམ། ལགས་སོ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཁ་རང་ལ་སོ། ཨོ་དེ། ཨ་མ་འདི་དང་། ཨོ་བཀྲ་ཤིས་བདེ་ལེགས། འདི་དང་གེ་ལ། पानी। Ancient water tank. Oh, pretty. ཡ། ཨོ་ད་རི་བོ་བྱ་རྐང་ལ་གནས་སྐོར་བྱས་ནས་ད་དེ་འབྱོར་སོང་། ཚེ་བཟང་དེ་བཟང་དེ་ལ་ལོ་མང་པོ་ཅིག་ལ་སྨོན་ལམ་རྒྱག་སེམས་ནང་ལ་སྒོམ་ནས་ག་དུས་ཅིག་མཇལ་ཡ་རག་གི་ཡིན་ན་བསམ། ད་དེ་རིང་མཇལ་ཡ་རག་སོང་། སྐྱིད་པ་ལ། གཏེར་སྒར་དགོན་པ་བཀའ་དྲིན་ཆེན་པོ་ཡིན་ལ་ད། གཏེར་སྒར་དགོན་པ་བཀའ་དྲིན་ཆེན་པོ་ཡིན། ཤི་ན་དེ་གཡུག་ཤེས་ཡོད་འགྲོ་ཤི། ང་རང་མར་འགྲོ་གི་འདུག་ད་མཁན་པོ་མཁན་པོ། ཝུ་ལོ་ཧ་ཏུ་ད། འདི་ནང་དགེ་ཚུལ་ཆེན་པོ་སྒམ་རྒྱག་དེ། ཁྱེད་རང་ཚོ་ད་དེ་ནས་ཡ། དེ་ནས་ཕར་འགྲོ་གི་ད་དེ། སུ་ལོ་ཧ་ཆེན་པོ་འདུག་ང་ཞིག་འདུག་हाँ, जाए, बहुत अच्छा हो जाए, तब तो आधार कार्ड वार्ड तो कैसे पूछ लिए ना। ཝེ་རྒན་ལགས་སྐུ་ཆེན་མོ་ལག་པ་ཅུ་ད། देखिए, पार हो जाएंगे। आप भी जाइए। Please. मांग रहे हैं। ས་སོང་། ལག་འགྲོ་མ་རེད། ང་ཚོ་དེ། ཅི་སོང་། ལགས་སོ། དེ་ད་ང་ཚོ་ཚིག་ཇ་འཐུང་དེ་ཡོད། ཚིག་ཇ། ལགས་སོ། རིན་པོ་ཆེ་སྐྱོབ་པ་བླ་མེད། དམ་ཆོས་རིན་པོ་ཆེ་འདྲེན་པ་བླ་མེད། དགེ་འདུན་རིན་པོ་ཆེ་གཤེགས་ནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཨོ་དེ་རྣམ་པ་ལྷན་རྒྱས་ད་ལྟ་དེ། ལུང་གི་སྤུ་གུ་དེ་ཚོ་སྤྱོད་པ་ཡག་སྡུག་གི་ཁྱད་པར། ཁོ་རང་དགའ་ཤོས་རྔན་པ་འདི་རེད། ང་ཚོ་བོད་དགའ་ཡ་ཡིན་ན་སྤུ་གུ་དེ་ཚོ་འཕྲོག་འགྲོ་ད་ང་ཚོ་ལ་ནི་ཁུ་སིམ་ནི་བདེ་བཤད་དུ་སུ་ལ་སྙིང་རྗེ་དེ་ང་ཚོ་སྤྲད་ཡོད་ཏིས་ཏིས། ཡོད་ཡོད་དེ། ད་དེ་ཚ་ར་རྒྱུག་འགྲོ་དུ་སྙིང་རྗེ་འདི་ཚོ་ཡག་ག་ལ། པྲི་ཏི། པྲི་ཏི་ཁ་ཏེ་ཡེ། ཨ་ད་བུ་དུང་མ་འོང་ལ་ག་རེ་འདི་ད། དེ་ལ་ད་ཐུགས་སྨོན་ཡིན་པ། རྒྱལ་སྲས་ཐོགས་མེད་བཟང་པོ་བཞུགས་ས་རེད། ད་ང་ཚོ་དང་པོ་འདི་ལ་སྨོན་ལམ་གནང་བ་འདི། ལགས་སོ་རྒན་ལགས། དེ་ནི་འདི་གང་འགྲོ་ཡིན་ན་གླུ་ད་ལྟ་ཡིན། ད་ང་ཚོ་དེ་ཞལ་འདོན་ཚང་མ་ཚར་སོང་དེ། ད་ཡར་སྒང་ལ་འགྲོ་རེད། དེ་ད་རི་བོ་བྱ་རྐང་། དེ་ད་དེ་རི་བོ་བྱ་རྐང་རེད་གསུང་གི་འདུག་ད་ཕེ་ལ་སངས་རྒྱས་སྐུ་ཆུང་ཆུང་ཅིག་དང་སངས་རྒྱས་སྐུ་ཆུང་ཆུང་ཅིག་དང་། སངས་རྒྱས་སྐུ་ཆུང་ཆུང་ཅིག་དང་ཅིག་དང་ཆུང་ཆུང་། ཆོས་ཀྱི་རྒྱལ་པོ། ཧེ་ཏ་མ་ཧེ་ཏ་ཏྲ་པའོ་ཧེ་ཏ་ཏི་ག་ཏ་ཏ་ག་ཏ་ཧེ་ཝང་ཏེ་ཏི་ག་ཏ་ཡ་ན་རོ་ཏ་ཡོ་པ་ན་མ་ཤ་མ་ན་ཡ་སོ་ཧ། ཨོཾ་མ་ཧེ་ཏ་མ་ཧེ་ཏ་ཏྲ་པའོ་ཧེ་ཏི་ག་ཏ་ཏ་ག་ཏ་ཏི་ག་ཏ་ཡ་ན་རོ་ཏ་ཡོ་པ་ན་མ་ས་མ་ན་ཡ་སོ་ཧ། ཨོཾ་མ་ཨ་ཨི་ཨོ་ར་ར་ལ་ལ་ཨེ་ཨོ་ཨ་ཏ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 ་ང་ཏ་ཏ་ཏ། ག་སེ་ག་སེ། ཁོ་ཚང་མ་དེ་ཆུང་ཆུང་མེད། ཚང་མ་དེ་ག་ལ། ཨོ་ཧོ་ཧོ། རེ་བྱེད་ཡ་རེད་ལབ་ན། ད་ང་ཚོ་ཉིན་གུང་གི་ཁ་ལག་ཟ་ཡ་ཡིན། མ་དེ་ཚེ་བབས་ནས་ད་ག་བ་ལ་བསྡད་འོ་དོ་ལྟ་གི་ལྟ་གི་བྱེད་ཡ་རེད། རྡོ་གང་བསྡད་འོ་ས་ནས་རྡོ་ཚང་མ་དེ་རེད་ཤག་ག་ལ་བ་རེད། རྒན་ལགས་དེ་སྒང་ལ། ང་ཚོ་དེ་ལ་ཁ་ལག་ཟ་ཡ་རེད། ད་ཁ་ཚིག་སྒུག་ཚོད་ད་དེ་ང་ཚོ་ཁ་ལག་ཟ་ཡ་ལ། ཉིན་གུང་གི་ཞལ་ལག་དེ། དེ་ནང་ལ་ག་རེ་ཡོད་རེད་ཟེར་ན། བོ་ལེ། བོ་ལེ་ཡོད་རེད་བོ་ལེ། བོ་ལེ། ཞོགས་པའི་ཆུ་ཚོད་བག་ལེབ་གོ། འདི། བག་ལེབ་ཟེར་ཡག་པོ་ཟེར་ཐུབ། འདི་ད་ཕིང་། མོ་ཤོར། ཤོ་མོ། ཕིང་། ག་ལ་རེད། སེ་ཐུ། ཤོ་མོ། ཨ་ནི་མོ་རོ་ཡོད་མོ་རོ། ལགས་སོ། དེ། དེ་ནས་འདི་འགྲོ་ས་མ་རེད། འགྲོ་ས། འདི་ནས་མ་རིན་འགྲོ་ཡ་ཅག་འདི་སེ་ཐུ་གྲོང་ཚེ། ཨོ་ཧོ། ཝའོ། འདི་ཨ་ལུ་སི་སིང་། ཞོག་ཁོག་ཨའོ། དྲི་མ། དེ་ད་ང་ཚོ་མར་ལ་འགྲོ་གི་ཡོད་དོ། གནས་མཇལ་ཚར་ལམ་ཁ་དེ། ཏོ་ད་ཨ་མ་སྙིང་རྗེ་ལ། རྣམ་པ་ལྷན་རྒྱས་ད་ག་ལེ་ག་ལེ་ཕེབས། ང་དེ་བསྡད་ཡིན་ད། ཅི་མ་གོ་མྱོང་། ད་ང་ཚོ་ཚང་མ་ཞལ་ལག་ག་འདྲ་བྱུང་སོང་། ད་ལུང་པའི། ད་ང་ཚོ་ཐིག་གང་འགྲོ་རེད་དེ། དེ་སྒང་ལ་ཕྱིན་པ་རེད། ད་ཤིང་ནགས་ཤིང་ནགས་ཧུ་ཧུ། དེ་ད་སྦྱིན་པ་གཉིས་པ་དེ་བཏང་ཡ་རེད། སྦྱིན་པའི་བདག་པོ་གི།